ཨོ་ཡ་ལགས་སོ། ཚང་མ་ལ་ཡང་བསྐྱར་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ར། དེ་རིང་རེས་གཟའ་ཉི་མ་བྱས། ཨ་ནི་སན་ཌེ་རའིཌ་ཞིག་འགྲོ་དགོས་བསམ་ས། མ་ན་ལི་ཕྱོགས་ལ་ད་ལྟ་ཨ་ནི་མཱལ་རོཌ་གི་དེ་བི་ཌིའོ་རུ་བཟོས། མ་རེད། ཨ་ནི་ད་ལྟ་ཞོགས་པ་གི་ཆུ་ཚོད་8་དང་ཕྱེད་ཀ་ཡོད་ཟིན་ན། 8་དང་འོང་8་དང་སྐར་མ་38་རེད་ཤག་ཨ་ནི་ཆུ་རགས་ཀྱི་ད་ར་ཉི་མ་གསུམ་གཉིས་གསུམ་འདུག་གི་ད་ཨབ་ཌེ་ཊི་སྤྲད་དགོས་བསམ་སོང་ར་ཡང་བྱས་ལ། ཡ་ཡ་ཨ་ནི་ད་ནི་ཆུ་དེ་གི་ནི་ཆུང་ཆུང་བྱས་མི་འདུག་རོ། རང་ཅག་ཆེར་ཆེར་འགྲོ་ཡ་མ་ཤེས་ཆུང་ཆུང་བྱས་མི་འདུག་ད་དེ་མ་ཐུབ་མི་དེ་ཆུ་གཙང་མོ་འདུག་རོ། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་གསར་པ་ཡིན་ན་ཨ་ནི་དགའ་རྟགས་དེ་འཇིགས་མི་བྱེད་རོགས་བྱེད། འཛུལ་ཞུགས་དེ་འཇིགས་མི་གནང་རོགས་བྱེད། ལགས་སོ། ཨ་ནི་ཨབ་ཌེ་ཊི་སྤྲད་རེ་བྱུང་རོ། ད་རེས་མ་ན་ལི་གི་འགྲོ་ཡིན་ད། ཧོ་ཨ་ནི་ངའི་ཨིན་སི་ཊ་གྷ་རམ་ནང་ལོགས་འདི་ཕོ་ལོ་བྱེད་མེད་ན་ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་རོགས་བྱེད་ར། ཨ་ནི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་ངས་ཁྱེད་ཚོ་དེ་སྤྲད་འོང་ར། ཨ་ནི་ག་རེ་ཡིན་ན་ཨབ་ཌེ་ཊི་ཆུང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 ་ག་རེ་ཡིན་ན་ཚང་མ་ངའི་ཨིན་སི་ཊ་གྷ་རམ་ནང་བྲིས་ཡོད་ར། འདི་ངེད་ཀྱི་ཨིན་སི་ཊ་གྷ་རམ་ཨའི་ཌི་འདི་རེད། བྷའི་ཀར་རིན་ཆེན། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་ནང་ལ་ཕོ་ལོ་བྱེད་རོགས་བྱེད་ར། ཨོ་ཁེ། འདི་ནང་ལོགས་ལ་རབ་དང་རིམ་པས་ནི་རིལ་སི་རིལ་སི་ལ་སོགས་དེ་ཚོ་དར་གི་ར་ར་མང་པོ་རིལ་སི་རིལ་སི་ལ་ཨ་འདི་འགྲོ་དང་མང་པོ་བཟོས་བཟོས་ཡོད་རོ། ཨ་ནི་ཅིག་ཨབ་ཌེ་ཊི་གི་འདི་ནང་ལོགས་འགྲིག་འགྲིག་བྱེད་ཡོད། ཨ་ནི་ཁྱེད་རང་ཚོ་གལ་སྲིད་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་བྱེད་མེད་ན་བྱེད་རོགས་བྱེད་རོ། ཨ་ནི་ཨབ་ཌེ་ཊི་ཚང་མ་འདི་ནང་རག་གི་རེད། ང་ག་པར་ཡོད་མེད། ལགས་སོ། ཨ་ནི་ཉི་མ་གཙང་པོ་འདི་ནི་སྟོན་གྱི་སྟོན་གྱི་བྱེད་རོགས། ཨ་ནི་ད་རེས་ཀྱི་ཉིན་མོ་དེ་ཡང་ངའི་མཉམ་དུ་ཤོག་ཨ་ལས་ཁྲིའུ་འཆམ་འཆམ་མ་རེད། སོ་སོ་ཞིག་འགྲོ་ད་གཙང་པོ་འགྲམ་འགྲོ། ཤོག་ད་ཁྱོད་ཆུང་ངུ་འགྲོ་ཡ་མི་འདུག་དེ་བི་ལོག་ཅིག་ས་བ་ལ་ཡོད་ར་ཆུ་བ་ལ་ཆུ་འཐུང་གི་ད་བ་ལགས་སེ། ཨོ་ཡ། ཡ་ད་ངས་རེ་སྟོན་ག་རེ་རེ་ཚར་ད། དེ་ནི་མ་འགྲོ་ད་དེ་ནི་ཕ་གི་བ་རྒྱང་ས་ད། ཨེ་མ་སོང་སོང་བ། ད་རེས་ག་རེ་ལས་བྱེད། བ་རེད། ཁོ་རང་དེ་ལས་ཀ་བྱེད་མཁན་ཕོ་གསར། ཕོ་གསར་མིང་ག་རེ་མིང་ག་རེ། ཚེ་རིང་། ཚེ་རིང་། ཨོ། ཁོ་རང་དེ་དགུན་ཁ་དེ་ལ་ལས་ཀ་བྱེད་མཁན་ཁོ་རང་རེད། དེ་ཡང་རེད་བ། ད་དེ་འདྲ་དབྱར་ཁ་ལས་དང་ལས་ཀ་གསར་པ་དེ་གི་དེ་འདྲ་ཁོ་རང་བྱེད་དགོས་རེད། འདུག་ཕྱིན་ཏེ་ད་དེ་ཚ་བ་འདུག་ལོ། དེ་བེས་ཏེ། ཆུ་དེ། དེ་མ་འདུག་ཞིམ་པོ་འདུག་དེ་འདྲ་ཕ་གི་རྒྱབ་ལོགས་ནས་མར་འགྲོ་ཞིག་སྟོན་རོགས། ཕ་གི་བ་ཁ་སང་ཆུ་ནང་ལས་ཀ་བྱེད་ས་ཅིག་ཡོད། ག་འདྲ་རྒྱང་འདུག་རྒྱང་འདུག་ཅིག་ལྟ། ཡ་ཡ་ཕ་གི་མ། བ་ཛམ་སི་བར་དུ་འགྲོ་བྱས་ནས་སྟོན་རོགས། ཁོ་ཚོ་ལས་ཀ་ཆུ་བུར་བོད་ལྗོངས་ཚར་འདུག་མ་རེད། ཡ་ཡ། ཨོ་ཁེ། ད་མ་རྒྱབ་ལོགས་ཡོང་པ། ཁོ་ཚོ་ཅག་སི་ཏིང་ཆེ་ཞིག་ཞུ་ར་དུ་ཞིང་། ཡ་ག་རུ་ཚ་དུ་དེ་མོ་དུ། ང་ག་རུ་དུ་སོ་དུ། ད་འདི་ཡི་མ་རྒྱང་ཚ་དུ་ར་ས་བ་ཞིག་རིང་དུ་དུ། ཆུ་ཡང་ཅུང་འགྲོ་ཡ་མི་འདུག་ད་འུ་ཚོ་ད་རེས་ག་རེ་ལས་ཀ་བྱེད་འདི་ཚ་དུ། ད་ཁོ་ཚོ་ཡང་ཨ་འདི་དུ་ལས་ཀ་མི་དེ་ཁ་སང་ནས་ཆུ་ནང་ལོགས་བྱེད་ཀྱི་འདུག་ག་ལེ་ག་འདྲ་གི་དུ། དེ་ནས་སེམས་ཤུགས་ཆག་མི་འདུག་ད་ཆུ་ནང་ལོགས་བཟོས་ཡིན་ལས་ཆུ་ག་འདྲ་མ་འདུག་ནས། འོ་ཞིང་ད་དེ་འདྲ་སེམས་ཤུགས་མ་བྱེད་ཟེར་གི་ག་རུ་རྒྱང་ཚ་ད། ནུ་ལ། ཨ་ནི་ག་རུ་རྒྱང་ཚ་རེད་ན། ཨ་ནི་མ་སྐོར་འགྱུར་བ། ད་ང་ད་ལྟ་ང་རི་ཐོན་འགྲོ་གི་ར་ག་ལེ་ག་ལེ་བྱེད་ནི་ཡོད། བ་བ་རའིཌ་སན་ཌེ་ར་ནི་རའིཌ་བྱེད་གི་བྱེད་གི་ཡོད། ཨ་ནི་འདི་མ་ངེད་ཀྱི་ཨ་ནི་མཱལ་རོཌ་ད་ཨ་ནི་ག་བ་ག་འགྲོ་བའི་ད་རིང་མོ་ཤོ་ཨ་ནི་ཁྱེད་ཚོ་མ་ཐེངས་ཐེངས་བྱེད་ར། ཡ་ལ་སོ་ནི་གོ་ད་སེ་མ་ཡོང་གི་ར། ཨ་འདི་ཚོ་མ་ཉག་པོ་སྤྲད་ཤོག་མ་རེད། ཆུ་རགས་ག་ཅིག་ཨ་ནི་པན་ཌ་མའི་གཞིས་ཆགས་ག་ཅིག་ད་ཆུ་རགས་ཨབ་ཌེ་ཊི་ད་ངས་ཚ་བ་འདུག་རེད། ད་ཁ་སང་བེ་ཅིང་བྱེད་ཚང་མ་ཚར་འདུག་ཨ་ནི་མ་ཤོག་ཡུན་ག་ལ་ཡང་རྡོ་སྦིས་འགྲོ་ཡ་ར་ན་མ་ཤོག་ད་རྡོ་སྦིས་ཆུ་རགས་ཀྱི་ཨབ་ཌེ་ཊི་དེ་བྱེད་ཆོག་མ་རེད། ར་ན་ད་ཤོག་རེད་མ་ད། ཡང་ཕྱི་དྲ་ན་ཡང་ང་ནམ་སེ་ནང་ཀུ་རུ་ལི་གི་ད་མ་རེད། ཡང་འདི་ཡང་ཀ་བར་བྱེད་འོ་ར། ཡ་ལ་སོ་ནི་ནང་ག་ཐུག་ཡོད་དེ་ཆོག་མ་རེད། ཡ་ད་པི་ལེ་ནིང་དེ་ཅེན་ཇི་བྱས་སོང་། དང་པོ་ངེད་ལ་དེ་ནས་རྡོ་སྦིས་འགྲོ་ར། ཡ་དང་པོ་རྡོ་སྦིས་ཁྱེར་རོ། རྡོ་སྦིས་ཀྱི་ཨབ་ཌེ་ཊི་དེ་སྤྲད་ཤོག་ར། དེ་རྗེས་ལ་ཨ་ནི་མ་ཤོག་ཡོང་ང་ཌའི་རེག་མ་ཀུ་ལུ་ཡོང་བྱས་དུས་ཚོད་ཀ་མོ་བྱས་ཨ་ནི་ཧ་ལོ། ཨོ་ཁྱུར་ཀེ་ཏི་མིན་ཙར་གང་ཚ། དུས་ཚོད་ཀ་མོ་བྱས་ཨ་ནི་མ་ཌའི་རེག་གོ་ར་ཀུ་ལུ་གི་ཨབ་ཌེ་ཊི་དེ་སྤྲད་ར་དགོང་དག་བར་དུ། ཨ་ནི་ད་ལྟ་ན་ཡ་ཌའི་རེག་འགྲོ་ཡོད་ག་ལ། ཨ་ནི་རྡོ་སྦིས་གཞིས་ཆགས་ལ་སྐོར་ར་ཞིག་དགོས་མ་རེད། སོབ་སོ་ཞིག་ཕ་གི་ཆུ་རགས་དེ་ཨབ་ཌེ་ཊི་དེ་སྤྲད། ཡ་ད་ང་དེ་རྡོ་སྦིས་གཞིས་ཆགས་དེ་མར་འགྲོ་ས་དེ་རྡོ་སྦིས་གཞིས་ཆགས་མར་ལ་ཡོད་ད། ནི་དེ་སེ་ཀེན་ཁ་ཤས་ཤིག་གང་ནས་མི་དེ་རའིཊ་སའིཌ་ལེན་རེད། ཡ་ཡ་དེ་ནི་མར་འགྲོ་རེད་ད། སོབ་སོ་ཞིག་ཡོད། དེ་ནས་ཡ་དེ་ཤ་སོང་པ་དུ་མོ་ར་ཁེ་ནས་འདི་ཚོ་མ་དེ་འདྲ་གནམ་འཕུར་རེ་ཤི་ཏོ། དེ་གི་མང་པོ་ལི་རེད་འདུག་ཟིན་ཏེ་འདི་ཏོ། དེ་གི་ཤ་སོང་པ་ཏོ། མོ་ར་ཆེན་པོ་ཞིག་ནི་སྦག་སྦག་ད་དེ་ཉེན་ཁ་སྐྱེ་ཡོད་མ་རེད། མོ་ར་ཆེན་པོ་གི་འདི་ད་དེ་སྐ་ངན་ཡོད་འདུག་ཁོ་ཚོ་དེ་འདྲ་གནམ་འཕུར་ཉེ་ཤི་ཏོ། དེ་འཕུར་གི་གནམ་དེ་མང་པོ་དེ་ནི་ར། པོ་ཨན་འདུག་ཤ་དེ་ར། ཁོ་ད། ཕེ་ག་འདི་འཕུར་གི་འདུག་གཅིག་དེ། དེ་ཕྱིར་མོ་ཊ་ཡི་ཏིས་ཟེར་ལ་མི་འདྲ། མོ་ཊ་ཡང་མ་ཁོང་ཚོ་གི་མོ་ཊ་མང་པོ་འདུག་ད། ཡིན་ནའི་འདི་སའིཌ་གི་དེ་འདྲ་པ་རའི་ཝེ་ཊི་རེད་ད། ཕ་གི་དེ་ན་ར་གཞུང་ག་ཅིག་རེད། ཡ་གཞུང་ག་ཅིག་འོ་ཕྱི་ནི། ཏེ་རབ་གླིང་། Tibetan Settlement། ཆུ་ར་འོ་ག་རོ་ཚ་ས་དོ་ར་མ། ཡ་ལ་སི་དང་དེ། བོད་པའི་ཤེས་བྱ་ཡོན་སང་ར་སི་སི་ཆུ་བ་སིམ་འགྲོ་འདུག་ར། ཡ་ཡ། ད་རེས་གནམ་གཤིས་དེ་བསིལ་པོ་འདུག་སྟུ། ད་མ་ན་ལི་ལ་ཨེ་མོ་དུས་ཚོད་དེ་བ་ཡིན་ནམ་དེ་དེ་གནམ་གཤིས་བསིལ་པོ་འདུག་ཡོད། ད་དེང་སང་འགྲོ་ར་ཁ་སང་འགྲོ་ཊ་ཕིག་མང་དྲགས་ནི་ཊུ་རི་སི་མང་དྲགས་འདི་གི་ཡིན་ན་གང་ཞིག་ཚ་བ་ཚ་བོ་འདུག་ཆ་དེ་ཞུ་ར། ད་ད་འགྲོ་བོ་དེ་བསིལ་པོ་འདུག་སྟུ། ཡ་ཡ། ད་དེ་མ་ངས་དེ་གི་འདི་ཆུ་ར་ཡོ་ཨབ་ཌེ་ཊི་བྱེད་ཅིག་ཡོ། ག་རོ་ཚ་ཤ་དེ་ལ་བསིལ་པོ་འདུག་ཐོག་གཅིག་གཉིས་གསུམ་བཞི། བཞི་པོ་འདུག་ཡོད་སར་བུ་ཆུ་ཞུ་ཡ། ལགས་སོ། གཉིས་སོ་ལེ། ད་ཀོ་གཉིས་སོ་ལེ། གོ་ཡོ་འོར་གོ་ཡ་ཅོ་ང་ནི་ཨ་འདྲེ་འགྲོ་ར་འུ་ནས་སོ། ཉན་པ་ཞུ་བཏང་གི་ལོ། ཡ་ད་ཧོ། འགྲོ་བི་ཨ་ཅི་ང་ཨེ་མ་བཏང་ཟེར་ར། དེ་ནས་སི་ཀུ་ལུ་སི་བཏང་ར་ད་ཧོ། བིར་བི་ལིང་། ཨོ། སེ་ཀེན་ཌ་ཧའི་ཨེསི་ཊི་ལ་འོ་ར་ར། ཡ་ལི་གི་ད་བིར་བི་ལིང་། བི་ལིང་ག་ནི་ཡ་ཕུ་རེན་ད་ལེ་གོ་གོ། ཡ། ཡ་ཅོ། ठीक है। अभी लास्ट यहाँ था क्या ऊपर? अच्छा, ओके। 5 खासी ना फुट होगा। 15 फुट। 17 फुट। अच्छा, अच्छा, ठीक, ठीक, ठीक। ཡ་ཡ་ཡ། ཨོ་ཚ་ཚ་ཤ། ཨ་འདུག་ཤིན། སོ་སོ་ཞིག་ཡིན་ན། མཱས་ཀི་འདུག་མཱས་ཀི་འདུག་འགྲོ་གི་འདུག་ར། ཡ་ལ་སོ་ད། རང་སང་ཡག་པོ་རྒྱ་ཤ། ཡ་མ་ཆུ་ཚང་མ་འདི་གང་ཙང་ལེ་གོ་ར་འདི་ནང་ལོགས་ཀྲེ་འགྲོ་ར། ད་དེ་གནད་འགག་ཡོད་ས་མ་རེད། ད་དཔེ་མ་སྲིད་ཡག་པོ་འདུག་ད་ད་ལྟ་འདི་སེ་ཊིང་བྱེད་དུས་སུ་རེད། འདི་ཚ་སེན་ཟེར་ཡོད་ཟེར། སེ་ཊིང་ཀོ་བོ་ཟེར། ཨ་ཆ། སེ་ཊིང་ཀོ་བོ་འདུག་ཡ་ཡ། ཨ་དོ་སི་མ་སྟོ། ཨོ་ཡ། ད་ནི་མ་སྟོ་དུ་རོན་ཏོང་རེད་ཟེར། Oh my god. དེ། ཅི་ད། ཧ་ཅང་གི་ཡག་པོ། ཧ་ཅང་གི་ཡག་པོ་བཟོས་ཤག་ད། ཨོ་ལགས་སོ། དེ་དུས་ཕྱིན། ད་དེ་འདྲ་ཡར་ནང་ལོགས་ཟིན་སྟོན་རང་ད་ཕྱི་ལོགས་འདི་ངས་སྟོན་ས། ཨོ་ཡ་ད་དེ་ཟ་རོ་ཟ་རོ་འདུག་འདུག་དེ་ཅིག་གི་མགྱོགས་པོ་ཚར་ས་རེད། ཡ་ཡ་ད་ག་རོ། ཚར་ཤག་ལས་ཀ་ཚར་ཤག་ག་རོ་ཡ། ཡ་ཡ་འགྲོ་བི་ཞིག་ཅག་ཨ་འདི་འགྲོ་ཞིག་ཡོད་ར། འགྲོ་ཕྱིན་ད་ཕ་ནས་ཕ་ནི་མ་ནང་ལོགས་ཞིག་ཅག་ནང་ལོགས་ཅིག་ཚུན་འགྲོ་ར། ཡ་ད་ང་ཚོ་འགྲོ་བི་གི་གཞིས་ཆགས་ཀྱི་མཐའ་མ་ནང་འདི་བར་དུ་རེད། མཐོང་གི་ད་འདི། འདི་གསང་སྤྱོད་ག་ཅིག་སུ་སྤྲིང་འགྲོ་ཕྱིན་སོང་ཟེར། མཐའ་མ་དེ་ར་འདི་རེད། འདི་བི་ལོག་འདི་རེད་ལགས་སོ། དེ་ནི་ཡ་འགྲོ་བི་གཞིས་ཆགས་ཕ་ཡི་ནང་བར་དུ་ར། འདི་རྒྱབ་ལོགས་བྱས་ད་ནི་གཙང་པོ་གི་ལས་སོང་ང་འདུག་ཕྱིན། ཧ་གོ་གི་མེད་ན་ངས་འདི་ལོག་སོང་འགྲེལ་བཤད་ཞིག་རྒྱག་ཤོག་ར། ཡ་ད་དེ་ནི་ཡ་ག་ལེ་ག་ལེ་འགྲོ་གོ། ལགས་སོ། གཞིས་ཆགས་མཐའ་མ་རེད། དེ་ལ་ཆ་གོ་རེད། ནང་ཡ། ཝེ། ལ་ཕིང་པོ་ཡིན་ཊི་རེད་འདུག་གི་དེ་རེད། འདི་ཡང་འདི་འདུག་ཆུ་རོ། དེ་ནང་བི་ལོག་C93 to 140། འདི་རུ་ཞུས་ན་འདི་མང་པོ་འདུག་ཤག་འདི་རུ་སུ་བ་ན་འགྲོ་གི་ཞིག་ཡ། འདི་རེད་སོ་སོ་ཅིང་། འདི་སུ་སུ་གཏོང་གོ་ལོ། འགྲོ་གི་ཞིག་ཡ་གི་ཊུར་ཞིག་ཞུ་ད་རེད། ད་རེས་འགྲོ་གི་ཞིག་ཡ་གི་ཊུར་ཞིག་ཞུ་ལེ། ཡ། གཞིས་ཆགས། འདི་ཚོ་སོང་གི་དང་གཞིས་ཆགས་སྐྱིད་པོ་རེད་དེ་ཚོ་ཡང་སོ་རེད་ལེ། One and only. One piece, one piece टोपी है, one piece है। ये भी क्या हुआ? अरे कौन है? दिल्ली। और जी। और जी, कैसे हैं आप? बढ़िया। बढ़िया। काम काफ़ी हो गया ना? हाँ, ये तो कितना टाइम लगेगा? लगभग 15 दिन में क्लोज हो जाएगा ये। ठीक है। ཁྲོམ་གྱི། ཁྲོམ་གྱི་གེང་རེད་ཁྱེད་ལ་ཁྲོམ། ओ बाबू, ये कैसे? चलो, चलो, चलो। Oh my God. སེམས་པ་འདི་གདོང་རིས་གང་གང་ཙམ་དུ་སྦྱར་ནས་རེད། ང་ལ་དེ་ཚོ་ས་ཡིན་མ་རེད། Hello guys. ད་དེ་ད་ནི་མ་ན་ལི་དེ་མ་སོ་སོ་འཁྱམ་འགྲོ་ར། དེ་མཐོང་གོ་ད་འཇམ་ག་དེ་ནི་མཐོང་གོ་ད། མ་རོར་ཀི་ལེ་ར་ང་མ་རོར་ཀི་ལེ་ལེ་དེ། གནམ་གཤིས་ཡོད་ཚ་བ་ད་དེ་རིང་ངོ་གོ་ཞིག་ཁོང་ཚོ་ཡོད་དེ་བཟོས་དེ་ག་རེ་ཡིན་ན་དེ་སུ་དུ་དེ། སོབ་སོ་ཕྱིན་དེ་དེ་དེ་ཤི་ཡ་དེ་ཨ་རེ་སུ་སོབ་ཅིག་ཡིན་ད། ད་དེ་རིང་གོ་བ་སན་ཌེ། ལའོ་གཟའ་ཉི་མ་འཆམ་ལ་ལི། འཆམ་འཆམ་ཡོད་ཡོད་གཟའ་ཉི་མ་འཆམ་འཆམ། གོ་དེ། གོ་དེ་རེད། གདོང་རིས་དེ་བ་འཆམ་ག་ད་དེ་འཇམ་དེ་ནི་དེ་ར་གདོང་རིས་ཐུ་སི་རེད། ཨ་ལེ། དེ་ནི་གོ་དེ། རེད་འཇམ་རེད། ཨ་ལེ་གདོང་རིས་ཡག་འགྲོ། ཡ་ད་ལྟ་མ་རོ་ཨ་འདི་རུ་སྟུ་སོབ་སོ་ཕྱིན་ཡོད། མི་ཞེ་དྲག་མི་འདུག་ད་ལྟ། ད་ལྟ་ང་གོ་ཡ་ལོ་ར། དགོང་དག་ཡོད་འཚང་ཁ་ཚ་བོ་འདུག་ཟེར་ར་ནི་དགོང་དག་ལ་མི་འུ་འདུག་ཟེར་ར་ཊུ་རི་སི་ཊི་མཐོང་ཟེར་ལམ་ཁ་ལ་ག་འདྲ་ཡོད་མེད། ཨོ་ཡ་ད་ལྟ་ང་ནི་ཚ་བ་ཟེར་བཟོ་རུང་། གཅིག་ཡིན་དེ་བའི་ཀར་ཌི་རེ་སི་ཀོ་ཌི་གོན་ནི་རེད་ཤི་འགྲོ་དེ་ད་དེ་སོ། ཡ་ད་ད་ལྟ་ང་དེ་ཨའི་པེག་སི་ཙམ་ཡོད་ར་ངས་ངོ་ཤེས་པ་ཞིག་ཡོད་ང་དེ་ལ་པེག་སི་ཏོ་སི་འདྲ་ཅིག་པ་དེ་ང་དེ་ཚོང་པ་ཡོད་ར་ངས་ནི་ལྟ་རིང་ཡིན་ཧ་གོ་ར་ང་དེ། ད་སྐོར་ར་ཅིག་གན་དེ་བ་ཞིག་ཡུ་རོ་ཅིག་བཟོ་བ་ཡོང་བ། དེ་ལ་ཅའི་ཝ་ལ་ཡང་སྐད་གྲགས་ཆེན་པོ་ཞིག་ད། ག་རེ་རྡོ་ལི་ཅའི་ཝ་ལ་མ་རེད་ད། ཨའི་ཝ་ཞིག་པ། ནི་མོ་མོ་དེ་ཚང་མ་བཙོང་དགོས་ཟེར་རེད་དེ་ལ། ཨོ་ཁེ། ཨ་ནི་ཧ་བ་རྒྱ་གར་དེ་གི་ཇ་དགའ་བོ་ར་བོད་པ་ནང་ལ་མང་པོ་ཇ་དགའ་བོ་ར་ཡིན་ན་ཡང་ཇ་ངམ་ཞེ་དྲག་གཏོང་ཡ་ཡོད་མ་རེད་ད། ད་འདི་དེ་འདུག་སེ་ལམ་ཁ་འདི་ནས་ཡར་ཡོང་བ་མཐོང་གི་འདུག་ཨ། འདུག་སེ། ཡ། ཨ་ནི་དེ་ནས་མོ་མོ་ར་ནི་བི་ཟི་ཤ། འདུག་སེ་ནི། དེ་ནས་ཀ་སི་ཊ་མར་བི་འདུག་སེ་ཡོང་ཤ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ག་ནས། མན་ཌི་ནས་ར། ཨ་ལེ། འོ་མཐོང་ཡོད། འུ་མཐོང་མྱོང་རོ་ཞུ། རེད་རེད་རེད། ཨོ། འཁྱམ་ག་འཁྱམ་ག་ཡོད། ཨ་ལེ་ཡ། དེའུ་དེའུ། རེད་རེད་ཡིན་པ་ར་ཡ། ཡ་ཨ་ནི་ཏེ་ནུ་མ་ནི་བི་ཟི་ཤ། ཨ་ནི་ཏེ་ནུ་མ། ཨ་ལེ་ཚེ་རིང་བི་ཟི་རེད། ཡ་ད་ད་ད་ང་དུ་མ་ཨའི་བེ་སི་ནི་མ་ཡོད་ཡོད་ད་ང་ཚོ་ངག་དབང་གི་ཚོང་ཁང་ཡོད་རེད་དེ། ངག་དབང་ལགས་བཀྲ་ཤིས་བདེ་ལེགས། ཚོང་ག་འདྲ་འདུག་དེ་ལ་ཚོང་ག་འདྲ་འདུག་ཚོང་ད་དེ་འདྲ་རེད་དེ་ཚོང་ད་ད་བི་ཟི་རེད་ག་འདྲ། འོ་དེ་ལ་ཊུ་རི་སི་མང་པོ་ཞིག་སླེབས་འདུག་ཊུ་རི་སི་ཞོགས་ཀས་ནས་ཊུ་རི་སི། རེད་ད་རེད་ད། ཡ་ཡ། ད་དེ་ཚོ་མང་པོ་ཞིག་རེད་ད། ཡ་ཡ་འོ། ཡ་མ་འགྲོ་ཡ། ལེའོ་ང་ལེའོ། ཡ་ད་ཊུ་རི་སི་ག་དུས་མཐོང་གི་འདུག་ག་འདྲ་རེད་འདུག་ད་དེ་ལ་ད་ད་འདུག་ཤིང་འགྲོ་ར། ཨ་ནི། ཡང་དེ་ངོ་ཤེས་ཡོད་རེད་ད་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ཧ་གོ་གི་རེད། ཡེ་མ་ངེད་ཀྱི་བརྙན་ཐུང་ནང་ལ་ཧ་གོ་བ་འོང་དེ། ཡེ་པེ་ཆ་ན། अच्छा, बाल काटते हैं, ये ངོ་ཤེས་མེད་བསམ་ཚེ་སྐྲ་གཏུབ་ནས་ཡོད། ངས་སུ་बाल काटते हैं, नहीं पहचान नहीं है। पहचान नहीं। अच्छा, फिर चूचू भी गिराते हैं? हाँ, चूचू भी गिराते हैं। अच्छा। शाम को आते हैं, शाम को। ཡ་ཡ། འདི་མ་སུབ་ཏོ་ཏིས་སྐོར་བསྐུར་བ། འདི་ནི་ཕར་འགྲོ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། ཡ། ཀེ་སི་ཊི་ལ། ཊི་བེ་ཊན་མར་ཀེཊ་ལ་ཕྱིན་ཏོ། དེ་དེ་ང་སྔ་མོ་ཅིག་བ་དེ་བོད་པ་མར་ཀེཊ་ཅིག་བ་བོད་པ་ཡོད་ས་ར་མང་པོ། ད་དེང་སང་མང་ཆེ་དེ་ནི་བ་ནི་གཡུག་འགྲོ་ཚར་ཟེར་རེད། ཨ་ནི་འོང་ཞིང་ད་བོད་པ་མར་ཀེཊ་འདི་བ་ལ་མི་འདི་བོད་པ་ཨ་ཙི་གཅིག་མ་ཤི་མི་འདུག་ཨ་ལ་ངས་མཐོང་སོང་བ་འདི་ཤ་འདི་ནི་མ་ཨ་འདུག་ཤི་ནི་འདུག་རོ། འདི་པ་རུ་ལ་དེ་འདྲ་བོད་པ་ཁྲོམ་ས་གཅིག་གཉིས་ས་འདི་རུ་འདི་རུ་ཡོད་ར། འདི་རྒྱབ་ལོགས་ལ་བའི་ངེད་རུ་སྟོན་འོང་ལ་དེ་འདྲ་ཡ་རིམ་རྒྱ་ཆེ་འགྲོ་དེ་འདྲ་མང་པོ་འདུག་ར། དེ་བཞིན་ཡ། 350स्टार्टिंग है इनमें क्या? नहीं, नहीं, वैसे स्टार्टिंग तो ये 80रुपीज़ है। ये भी མ་འདི་སྟེང་སྟེང་ཆུ་རོ། མར་ཀེཊ། चला बरं, मग त्याची पार्किंगची वाढल पैसे। हेलो जी, कहाँ से आप? महाराष्ट्र, मुंबई से। मुंबई से? हाँ। तो हिमाचल में कैसा लग रहा है आपको? अच्छा लग रहा है। यहाँ का हवा पानी कैसा है? बिल्कुल अच्छा। अच्छा, अभी नीचे तो बहुत गर्मी होगा। हाँ। है ना? हाँ, चलो ठीक है। ओके। ठीक। ཡ་ད་དེ་ལ་མར་ཀེཊ་འདི་འདི་འདི་བ་སོབ་སོ་བྱས་ནི། འདི་བོད་མར་ཀེཊ་རེད་བསམས། བོད་མར་ཀེཊ་དུ་སོ་ད་འདི་ནང་མང་པོ་ཞུ་འདི་ད་འགྲོ་ནས་ཡོད་ཡོད་འདི་རེད་ཤག་हाँ। ཡ། ཨ་ནི་འདུག་བྱས་ནས་ཕར་སུ་དུ་འགྲོ་རོ། འདི་བཞིན་ད་མར་ཀེཊ་དུ་སོབ་སོ་བཞིན་དུ་གང་ཡིན་ཡ། མ་ན་ལི་ཁྲོམ་ས་ཡ་ཆུང་ཆུང་པོ་འདུག་ཡ་སའི་ཛི་ཡ། ཨ་ཧ། ཁྲོམ་ས་གི་དེ་སའི་ཛི་དོ་དེ་ནི་དེ་གམ་ཆུང་ཆུང་དོ། ཨོ་ཀེ་གའི་སི། ད་ང་ད་ལྟ་མཱལ་རོཌ་གི་ད་ལྟ་ལམ་ཁ་དེ་ཡོང་ཡོད་ར། ཊི་བེ་ཊན་མར་ཀེཊ་ཡིན་ཡ། ད་དེའི་བར་ཡང་བོད་པ་བཞི་ལྔ་གི་ཚོང་ཁང་ཡོད་ས་རེད། དེ་ནང་ལ་ཁྱོག་ཞིག་ངས་སྟོན་ར། ཨོ་ཀེ། དེ་བཞིན། ད་སྟེ་ལེ། འདུག་བྱས་ནས་བོད་པ་བཞི་ལྔ་ས་ས་ར། དེ་ལས། ཨ་ལེ་འདིར་བོད་པ་ག་ཚོད་རེད། བཞི། ལྔ་དྲུག་ཙམ་རེད། ཨ་ལེ། ཡ་ད་བོད་པ་མར་ཀེཊ་མང་པོ་པོ་འདུག་ར། པ་རུ་པ་རུ་ཚང་མ་འདི་ཆེད་དུ་ད། མིག་ཏུ། ཡ། ཨོ་ཀེ། ཡ། རི་མ་སོ་སོ་མ་འགྲོ་ར། དེ་ལ་བོད་པ་མི་སྣ་ལྔ་ཙམ་ཡོད་ས་རེད། ཨ་ནི། ཡ་ཡ་ད་རི་མ་སོ་སོ་འགྲོ་ར། ཨོ་ཀེ། गर्मी नहीं लगेगी बिल्कुल। ང་ནི་དེ་འདྲའི་ཚ་པ་ཞིག་དང་ངས་རྒྱབ་གཏོང་སའི་ཇ་ཀེཊ་ཁུར་གྱོན་དགོས་དེ་སྐྱོ་བ་རུང་། ད་དེ་ལ་མར་ཀེཊ་ཅིག་ཡོད་ར། ཌྲེ་གོན་ཤོབ་འདྲ་ཅིག་ལ་ཡོད་སོང་། དེ་ནང་ལ་འཇོན་གཏོང་ར། དེ་ལ་ཡ་ཌྲེ་གོན་ཊི་བེ་ཊན་མར་ཀེཊ་ལ་དོ། ད་དེ་བའི་ཚོང་ཁང་དཔེ་རྙིང་པར་ད་བོད་པ་ཡོད་མེད་ཧ་མ་ལྟ་ར། མ་ན་ལི་ལ་དེ་འདྲའི་ཚ་བ་ཡོད་ལ་ར་ཡིད་མ་ཆེས་དེ་དོ་གོང་དུ་སུ་ངུ་ན་འོར་ཚིག་ད། དུས་ཚོད་ཅིག་ལ་དེ་འདྲའི་སིའུ། ཡ། དེ་མ། ཀྱང་ཡོ་ཨེས་ད་བ། ཆ་མེད་ཨ་ཅི་སྐོར་བོ་ནི། ཨོ་ཡ་ད་མ་ན་ལི་ལ་དེ་འདྲའི་ཚ་བ་དུ་ཆོ་རུང་། ཁོང་གི་ད་ཡོད་རེད་ཚ་བ་ངུ་ན་འོ་ཚེ་ནམ་རྒྱུན་ནམ་མ་ན་ལི་ཨ་འདྲའི་གནམ་གཤིས་ཡོད་མ་ད། ཚད་པ་ཞུ་འདུག་བས། ཊུ་རི་སི་ཊི་འདི་ཡོད་མང་པོ་འདུག་རོ། ད་ལྟ་དགོང་དག་པོ་ཏུ་འདིར་བསྡད་འདུག་ས་མར་ག་ཅི་ནས་ཕྱི་བོ་བྱེད་འདུག་རོ། འོང་ཅི་ད་ལྟ་ཏིས་ཀོ་ར་གུ། འདི་ནས་སེ་ནི་ལྟ་འོ་རོ་ག་བ་འགྲོ་འདུག་མ་རེད། དེ་ངས་སྟོན་གི་སྟོན་གི་ཕྱི་བོ། ཡ། པའི་ནེ་པལ་ཇུས་ཤིག་བཏུང་གོ་ལས་ད་རྒྱུ་རིང་པོ་ཅིག་ལ་སོབ་སོབ་ཞིག་མ་རེད། དེ་ལག་པ་འཇུ་ས་རེད། ཨ་ཙི། འོ་དེ། འདུག་ཟེར་རོ། ནས་དེ་ཨ་ཅེ་ལགས་ཀྱིས་ཚོང་ཁང་བཏུང་རོ། མ་ན་ལི་སྤ། ཨ་ལེ་འདི་སའོ་གོ་ཅི་ཟ། ཨ་ལེ་མ་ན་ལི་སྤ་ཡང་དེ་སའོ་གོ་ཅི་ཤ་ལེ། ཨོ་ཀེ། སྤ་ཆེ། ཨོ་ཀེ་ཡང་དེ་ས་ངོ་ངོ་སོ། ཡ་ཨ་ནི་ཁྱོད་རང་ཚོ་བའིག་རེན་ཊལ་དགོས་ན་དེ་ཡོང་ན་འགྲོ་གི་ངའི་རོགས་པ་ངོ་ཤོར་རོ། འདི་ཝལ་ད་ལྟ་འཇར་མ་ནི་བེ་ཀ་རི་ཀེ་ཧྥེ་ཡོད་རོ། འདི་ཝལ་རེད། སོ། ཀེ་ཧྥེ་འདི་ཝལ་ཆི་ས། ཨ་ནི་ཟ་ཡི་མ་རྟག་པར་རའིཌ་ལི་ཏུ་ང་རང་དེ་ག་རང་ཀོ་ཧྥེ་བཏུང་བསྡད་ཡོད། ཨ་ནི་དེ་ལ་བའིག་རེན་ཊལ་ཡོད་རེད། ངས་རོང་བ་ཤོང་གི། ཡ་ད་ལྟ་ང་རའིཌ་ཅིག་འགྲོ་དགོས་བསམ་སོང་བག་པོ་ཡོད། ད་ཁོ་གི་ལི་ཡང་ས་བཞག་གི། ང་ཧར་ལི་ཌེ་ཝིཌ་སན་ཨེགས་པི་རི་ཡན་སི་ལེན་དགོས་བསམ་སོང་རའིཌ་ཡོད། ཡ། ད་ལྟ་ངའི་རོགས་པ་ཡིས་ད་ལྟ་བའིཀ་རེན་ཊལ་དེ་ལ་ཡོད་རེད། ཁྱོད་རང་ཚོ་དེ་ལ་སྦག་སྦག་ཌོ་མི་ནོར་བཏང་ཡས་འཁྲུ་ན་རེད། ང་ཤི་ན་ཚང་མ་ཡོད་རེད་ལས་སྦག་སྦག་ཡོད། དེ་འདྲ་ཧར་ལི་ང་ཏེས་རེབ་ཤུ་བསམ་ས་མི་ཡ་ས་ཞིག་ད། या, या। तो भाई, अभी कहाँ जा रहे हैं भाई? मैं जा रहा हूँ लेह। लेह। ऐसे हेलमेट के साथ। अच्छा, नहीं, नहीं। चलो गाइस, फिर आप लोगों को बाइक रेंटल में चाहिए तो बस यहीं आना। माल रोड से आगे की जो डोंगरी रोड है, उसके अंदर घुसना है यहाँ। तो पता चल जाएगा अंडरग्राउंड में। तो अमंग कैफ़े है, तो यहाँ से बाइक रेंटल मिल जाएगा। चलो, ठीक है, ठीक है। तो यहाँ डोमिनोज भी मिल जाएगा, अपना वाला तो वहाँ पार्किंग है। तो यहाँ सब कुछ मिल जाएगा, साइकिल रेंटल भी मिल जाएगा। A few moments later. ཡ་ད་དང་པོ་འཛོམས་ས། འཛོམས་ས་ཀ་ལ་ད་ད་ད་འདི་ང་ཕར་སི་ཊི་ཊའིམ་འགྲོ་རྒྱུ་རེད། དེ་ལ་མོག་མོག་ཅིག་ཊ་རའི་བྱེད་དགོས་མ་རེད། ཡ་ཡ་རྒྱ་ས་ཅིག་ཡོད་ཀྱི་རོ། ཡ་ཡ་དེ་ལ་འཛོམས་ས་ནང་ལོ་ཅིག་ཟ་ཅིག་མོག་མོག་འདུག་སྟེ་ཡོད་ཀ་ལ་ཞིམ་ཉལ་ཁ་པོ་ཞིག་ན་འདུག་ད་སུབ་དང་ལྡན་པའི་དང་པོ་ངས་དེ་ཅིག་ཟ་ར་བྲོ་བ་སྟ། མང་པོ་ཟ་མི་འདུག་ཧབ་ཧབ་ཟ་རོ། ད་རུང་མ་རེད་སུམ་ལེབ་ཧབ་ཟ་ཐལ་ད། ཡ་ད་ད་ལྟ་དེ་ས་ཁང་ལ་ད་ནི་མོག་མོག་ཅིག་ཟ་རོ། སུབ་ཚོགས་ཕྱིན་ནས་ད་ད་ལྟ་ཟླ་བ་རུ་མ་རེ་སི་ཊོ་རེན་ཊི་ནང་ལ་ད་མོག་མོག་ཅིག་ཊེ་སི་ཊི་བྱེད་རོ། ངེད་ཀྱི་མོན་སི་ཊར་དེ་ཉི་མ་གི་ལ་བྱས་པ་ཡི་ག་ནས་ཡིན་ན། ད་ནི་འབྲས་སྤུངས། ལ། འབྲས་སྤུངས། འབྲས་སྤུངས་གཞིས་ཆགས་ནས། ལྷོ་ཕྱོགས། ལགས་སོ། ཡ་ད་དེ་ང་ཟླ་བ་རུ་མ་རེ་སི་ཊོ་རེན་ཊི་ཡོད་ར་ནི་མོག་མོག་དོ་སྟོ་མོག་མོག་ཨ་ཊ་གི་རེད་ཤག་ཨ་ནི་སུ་པར་ཕའིན་གི་ཨ་ནི་དོ་བོར་ན་ཧ་གོ་ད་ཨ་ཊ་གོར་མོག་མོག་རེད་པིའོར། སུབ་དུ་སྟུ་ར། ཨ་ནི་སི་མེན་དུ་ཆེ། ཡ་ཡ་ཨ་ནི་སོབ་སོབ་ཞིག་ཟ་བར་བ། སོབ་སོབ་ཞིག་ཟ་ར། ཨ་ནི་མ་ཡན་ཡ་རི་བིའུ་ཞིག་ཀྱང་མ་རེད། ད་ལྟ་ཕ་གི་འཛོམས་ས་ག་ཅིག་དེ་འདྲ་མོག་མོག་ཊེ་སི་ཊི་བྱེད་ར། ཕ་གི་དེ་ཕལ་ཆེར་ཕལ་ཆེར་ངའི་འདུག་སྟེ་ར་འདུག་ག་ངའི་རི་བིའུ་འདུག་ག་དྲིས་མི་ར། ངའི་འདུག་སྟེ་ཡོད་ག་ལ་ཕ་གི་དེ་མེ་ད་ཡི་སོན་ཟེར་རེད། མོག་མོག་དེ་སི་ཊབ་ཏྲ་འདུག་ཐིག་ནེ་སི་དེ་སི་ཊབ་ཏྲ་འདུག་ར། ཨ་ནི་དེ་ངའི་འདུག་སྟེ་ཡོད་ག་ལ། ཨ་ནི་མེ་ད་ཁོ་རང་ཞུ་ཤེས་ཚ་རེད། ཨ་ནི་ལགས་སོ། ཨ་ནི་ད་ལྟ་ཟླ་བ་རུ་མ་རེ་སི་ཊོ་རེན་ཊི་ལ་ད་ལྟ་ཨ་ཊ་ཡོད་རེད་འདུག་ར། ཨ་ནི་ངས་དེ་ཟ་ར། ཨོ་ཁེ། ཞིམ་པོ་འདུག་ག་རེ་ཡིན་རེད་དངོས་གནས་མ་ཤེས། ང་རྫུན་མ་བཤད་དགོས་མེད་ར། ངོ་ཅི་ནི། ངས་གནས་ཚུལ་ནང་རྟག་པར་ཞིག་དངོས་གནས་མ་ཤེས་རྫུན་མ་འདུག་མ་ད། དྲང་པོ་ག་རེ་དེ་ག་རང་འདུག་ར། ས་ས་ཡ་ར། ཟླ་བ་རུ་མ་རེ་སི་ཊོ་རེན་ཊི་ལ་གཟའ་ཉི་མ་རྟག་པར་འདུག་སེ་ཡ་མ་འདུག་འདུག་སན་ཌེ་རའིཊ་འདུག་འདུག་གསུངས་པ། དེ་ག་ཅི་ད་ཉིན་གུང་ཧ་ལ་འདུག་སེ་ཟ་ས་བ་དེ་བར་ཧ་གོ་ར། ཨ་ནི་ཞིམ་པོ་ཧ་དེ་མི་འདྲ་ང་ཧ་གོ་ར། ད་ཕ་གི་ད་ངེད་ཀྱི་གཉིས་ཆ་གི་ད་ཧ་ལ་བ་ད་རི་བིའུ་སྤྲད་བ་ལ་ན་མི་དེ་ཕ་ཇོ་ས་དེ་ལ་མེ་ད་གི་རེད་ཞུ་ར། འདི་ད་ནི་ཟླ་བ་རུ་མ་རེ་སི་ཊོ་རེན་ཊི་ད་ཨ་ཊ་ཁོ་རང་གི་བཟོས་འདུག་ར། ཁྱོད་རང་ཚོ་ཅོའི་སི་རེད་ད་མོག་མོག་ཨ་ཊ་ག་ཞིག་མོག་མོག་ཟ་ཡ་མེ་ད་ག་ཞིག་མོག་མོག་ཟ་ཡ་འདི་ཁྱོད་རང་ཚོ་ཅོའི་སི་རེད་ལུགས་ཤིང་ལགས་སོ། ཁྱོད་རང་ཚོ་འདོད་པ་རེད། ཡ་ད་ངས་ལབ་པ་ནི་ཞིག་རེད་ད་ཁྱོད་རང་ཚོ་འདོད་པ་རེད་ད། ཨ་ཡ། ཨ་ཊ་ག་ཅིག་ཟ་ན་ཟླ་བ་རུ་མ་རེ་སི་ཊོ་རེན་ཊི་ཤོག་ལེ། མེ་ད་གི་ཟ་ན་འཛོམས་ས་ལ་རྒྱུག་ལེ། མ་རེད། कैसा लगता है यार? एक्सीडेंट हो गया अभी इसके। ཡ་ལགས་སོ། ད་ད་ནང་མོ་ན་ལི་འཁྱམས་བྱས་ད་བི་ཌིའོ་བཟོས་བྱས་ད་དེ་སནས་མ་ཆུ་ཚོད་2་ལ་ང་ནང་འབྱོར་སོང་། འདི་ནི་མ་གཟུགས་པོ་བཀྲུས་སོབ་སོབ་བྱེད་འགྲོ། མ་དེ་འདྲ་ཚ་བ་དེ་སྦག་སྦག་དང་འགྲོ་རྒྱ་རིང་སོང་ཁྱོད་རོ། ཚ་བ་ཡོད། འདི་ནས་ནང་ལ་གཟུགས་པོ་བཀྲུས། འདི་ནས་སོབ་སོབ་ཏིས་རེ་སི་ཊི་བྱས་ད་མ་ཐོན་ཞུ་གི་རོ། འདི་ནས་མར་ད་ལྟ་ལ་ལ་ཟ་ལ་ཅིག་འགྲོ་དགོས་འདུག་རོ། ཆུ་ཚོད་2་དང་སྐར་མ་44་ཤོ། དེ་ལ་ལ་ཟ་ལ་ད་གིན་ཞོགས་ཀས་ང་མར་འགྲོ་ངེས་ནས་རེད་མ་འགྲོ་འགྲོ་ངེས་ལ་ལ་ལན་སྤྲད་པ། ཁོང་ཚོ་ལས་ཀ་བྱེད་མཁན་དེ་གི་ལ་ཇ་ཡང་མིན་ན་ཇུས་བཏང་ན་ལས། ལེན་ག་སླེབས་ཀྱི་རེད་ལབ་པ་ད་སླེབས་མེད་ཧ་མ་སོང་། སླེབས་མེད་ན་ད་ངས་མར་ཁྱེར་འགྲོ་དགོས་རོ། ཡོད་ཤི་སྐད་ཆ་དྲིས་རོ། ཡ་ཡ་འདི་མར་ལ་ལ་བཏུང་རེ་ཞུ། ओके। जूस दिया? नहीं लिया, नहीं ले गया। नहीं ले गया? आया नहीं, कोई नहीं आया। आया नहीं कोई भी? 244 में होगा मेरे से। ཨ་ལེ་ཡ་ཡ་ངས་སུ་མ་སླེབས་འདུག་རོ། ད་ད་ང་རང་ཉོས་ཤིག་མ་ཁྱེར་འགྲོ་ཡ། གྲང་མོ་ཉོས་ཁྱེར་འགྲོ། ཚ་བ་ཞུ་དོ། ཇ་ད་གོ་བཏུང་མར་ཞུ་གི་བཏུང་ཁོ་རོ། གྲང་མོ་ཉོས་ཁྱེར་འགྲོ་རོ། ད་ལ། गवा का वो मिक्स फ्रूट और वो दो दे दो ना। हाँ। ཞོག་རོ། ཡ་ཡ། འདི་ང་རང་ཐོག་བཏང་གི་ཡོད་རོ། གྲང་མོ་ཞིག་མ་རེད། སོབ་སོབ་ཞིག་ལགས་སོ། རོ་སེ་སོབ་སོབ་ཞིག་ནས་ད་ཉན་རོ། གྲང་མོ་ཞིག་བཏང་དགོས་ར། ལས་ཀ་བྱེད་ངེས་ཡ་ནི་བ་ཅིག་ངས་ཨབ་ཌེ་ཊི་ཞིག་ཞུ་ག་འདྲས་འདུག་རོ། འདུག་སེ་ལ་ཁྲ་ནང་བ་འདི་ཡོད་རེད་ལས། ད་ང་ཚོ་ཀུ་ལུ་ལོ་ཁྲ་ནང་ལོ། Hello guys, what's up? སོབ་སོབ་ཞིག་ནས། बाबा, और कितना गर्मी में चाय पी रहा है यार। वाह, मजा आया यार। चलो, अरे। Yeah. སློབ་གྲྭ་ནང་ལོགས་ད་ལྟ་དུས་ཚོད་ལ་འདི་འདུག་སེ་འདུག་ད་ཁ་པར་ཆུ་འདུག་ཁ་པར་ཨ་ནི་འདུག་སེ་ཡོད། སོབ་སོབ་ཞིག་ད་ལྟ་འདི་ཁ་སང་གི་ཁོང་ཚོ་མེ་ཊི་རིལ་ཚང་མ་ཡར་མར་གཏོར་དགོས་རེད། ད་འདི་ནི་མ་ཐོན་ཕ་གི་དེ་གཙང་མ་བཟོས་ཡོད་ར། རྗེས་ལ་ཁ་ལག་ཚོ་སློབ་གྲྭ་ནང་ལོགས་ལ་བ་སི་རང་བཟོས་རེད་ཟེར། ཁོ་རང་ཚོ་ད་ལྟ་ཁྲལ་ཁ་དར་གྱི་ཡོད་ར། ད་འགན་འཁྱེར་བྱས་ཁྲལ་ཁ་དར་གྱི་བཟོས་དགོས་ལབ་དགོས་རེད་ཟེར་ར། ངས་ཏེ་སྟོན་གྱི་ཞུ་ར་ལྟ་འོ་ར། ད་ནི་བཟོས་ཀྱི་འདུག་ངས་ལ་ཡ་ཁ་སང་ངས་འདི་རྒྱབ་ལོགས་གོམ་པ་དེ་རྒྱང་རོགས་ཟེར་ལབ་པ་དེ་ག་གྲའུན་ཌི་ཡ་འདི་བཟོས་རོགས། འདི་སྐབས་ལ་ནི་ཁོང་ཚོ་གི་འདི་ནང་རྒྱང་དགོས་ལ་ས། དེ་ཚང་མ་ཡོ། ཡ་ཡ། འདི་མ་སོབ་སོབ་ཞིག་འགྲོ་གི་མ་རེད། ཡ་ཡ་ནི། འདི་ནི་མ་ལས་ཀ་ཞིག་ཟེར་སྟོན་ར། འདི་མ་རེད། ཨོ་ཁེ། དེ་ངས་འདི་ལས་དེ། འདི་ཡ་རྒྱང་དོ་ཡ། ཁ་སང་ངས་འདི་ཡིན་འདི་ད་ཞེ་དྲག་ཡག་པོ་རྒྱང་མ་འདི་ལས་དེ་ངས་ཁྲལ་ཁ་དར་ལམ་པ། འདི་ཡག་པོ་ཞིག་རྒྱང་རོགས་བྱེད་ད་ལན། དེ་འདི་ཁ་སང་སུས་ལས་ཀ་བྱས་ནས་བྱེད་ཤེས་ར། ཡག་པོ་བྱེད་ཤག་ཡིན་ནའི་འདི་ག་ཨ་ལ་སོ། ད་དེ། སོ་སོ་ཕྱིན་ད་འདུག་སེ་བཏང་སོ། ད་ང་འདི་ལས་ཀ་བྱེད་སླེབས་ར། ཁོ་ཚོ་གྲང་མོ་ངེད་ལ་བཏང་ཚར་ཞིག་ར། ངས་སུས་བཏང་ཡིན་ན་ངས་བཏང་ཚར་ཞིག་ད་ང་གྲང་མོ་འདི་ལས་བྱས་ར། ད་རྗེས་ལ་ཁོ་ཚོ་རྗེས་ལ་ཡང་འདི་བྱེད་བཏང་གི་རོ། ཨ་ནི་ང་བ་ལས་ཀ་ད་ལྟ་བྱེད་ས་གི་ད་བ་ཁོ་ཚོ་ད་འདི་ལས་ཀ་ཡག་པོ་ཚར་ཡ་འདུག་ར། ད་བ་ཞིག་ལས་ཀ་གཏོང་ས་གྲང་མོ་གཏོང་གི་ཡ། ཡ་ལ་སོ་སོ་ཕྱིན། ཚ་བ་ཞུ་དེ་འོ་ཚོ་ཉི་མ་ག་ལ་ཞིག་ད་དཀའ་ལས་ག་འདྲ། ཡ་ཡ་ད་ང་འདི་ནི་མ་ཤི་འགྲོ། ཨ་ཡ། जो चीज़ पियो जाओ। ཨ་ནི། अभी देखो। आए, अम्मा। मुझे मत फेंकना, खतर। ཡ། ད་འདི་ནི་མ་ད་འདྲ། ཡ། ད་གྲང་མོ་ད་ན་ཁོང་ཚོ་རྗེས་ལ་གཏོང་གི་ཟེར་ར། ད་རང་ཉིད་ནས། कहाँ डाला मसाला डाला आज? नीचे। अच्छा, ये अभी वो सेटिंग कर रहा है। ཡ་ཡ་དེ་ཨེ་སན་ཌི་ཝིཆ་དེ་ས་ཞིག་ར། ཡ་ལ་སོ་ནི། སུབ་སུ་ཞིག་ད་དེ་རིང་མ་ས་ལ་ཁོང་ཚོ་བ་ལ་ལུས་ཟེར་ངས་དེ་སྟོན་གོ་ར། ཨ་མ་གི་ཆུ་ན་ཡོད་དྲག་པོ་ཞིག་འདི་ལ་འོ་ནི་སུམ། ད་ཁོང་ཚོ་ག་ད་གང་ནས་སེ་ཊིང་ཕྱིན་འགྲོ། ཤོར་དེ་མ་ས་ལ་དེ། སུ་ད། ཆུ་ཡག་པོ་བཀག་འདུག་ཞོགས་ཀའི་ཆུ་དེ་ད་འདྲ་ཆུ་དེ་སོ་རེད། རྡོ་ཚུར་བཀག་ཞིག་འདུག་अच्छा, अभी सुबह से मसाला यहीं डाला। ང་ད་མ་ས་ལ་རུ་ཆུ་ལུག་ཏོ། ཆུ་ན་ད་དེ་གི་ཚང་ལུག་ཏོ་མ་ས་ལ་ག་ནི་ས་པོ་ཆེ། མ་ས། ང་ཚོ་མ་ས་ལ་བླུག་གི་འདུག་ཞིག་གན་དེ། དེ་ནི་དེ་བོ་དེ་ད་དུ་གོ་ས་དུ་འདི་མ་བོ་དུ་རོ། ཡ་ཡ།